106། ཤེས་ཡོན་གྱི་དགེ་མཚན་དང་རིགས་གཅིག་རྐང་འཛིན། ང་ཚོས་འཛམ་གླིང་གི་ལུང་པ་ཁག་དང་རྒྱལ་ཁབ་ཁག་སྤྱི་ཚོགས་གང་དུ་བལྟས་ཀྱང་ཤེས་ཡོན་ཚད་ལོངས་པ་དང་ཤེས་ཡོན་གྱི་ཐོག་ནས་ཐབས་ཤེས་བྱེད་ཐུབ་པ། ནམ་འཕང་གཅོད་ཐུབ་མཁན་གྱི་མི་ཡོད་སའི་ལུང་པ་རྣམས་ཡར་རྒྱས་ཆེ་བ་དང་། སྤྱི་ཚོགས་ཀྱི་བྱ་བ་ཚགས་ཚུད་པ་ཡོད་ལ། ཤེས་ཡོན་གྱི་ཐོག་ལ་དེ་ཙམ་དོ་སྣང་མི་བྱེད་པའི་ལུང་པ་རྣམས་གནས་སྟངས་སྐྱོ་བ་ཆགས་ཡོད། ང་རང་ཚོ་བོད་རང་ལ་ཆ་བཞག་ན་ཡང་། ང་རང་ཚོར་ད་ལྟ་རྐྱེན་ངན་ཐབས་སྡུག་འདི་འདྲ་ཞིག་ཡོང་བ་འདི། ཕྱོགས་གཅིག་ནས་ང་རང་ཚོའི་སྔོན་བསགས་ལས་ཀྱི་འབྲས་བུ་རེད། ཡིན་ནའང་དེའི་འཕྲལ་རྐྱེན་གྱི་ནང་ལ་ང་རང་ཚོ་བོད་པ་རང་ཉིད་ཀྱི་ལྷོད་ཡངས་དང་འཐུས་ཤོར། མགོ་མ་ཚོས། མཐོང་རྒྱ་ཐོས་རྒྱ་ཆུང་དྲགས་པ། ཤེས་བྱ་ཡོན་ཏན་གྱིས་མ་འདང་བར། འཛམ་གླིང་འདིའི་སྟེང་གི་གནས་ཚུལ་རྟོགས་མ་ཐུབ་པ་དང་། འབྲེལ་བ་བྱེད་མ་ཐུབ་པའི་ཐོག་ནས་འཐུས་ཤོར་ཕྱིན་པ་ཧ་ཅང་གསལ་པོ་རེད། ང་རང་ཚོ་བོད་མི་རིགས་འཚོ་ཐུབ་པ་དང་། བཙན་བྱོལ་བའི་མི་རིགས་འཚོ་ཐུབ་པའི་རྩ་དོན་གཅིག་ཤེས་ཡོན་ལ་ཐུག་ཡོད་པར་བརྟེན། ང་ཚོས་སྤྱི་ལོ་1960ནང་དང་སྤྱི་ལོ་1970ནང་ལ་སློབ་གྲྭ་ཚུགས་ཨེ་ཐུབ་ཀྱི་རེ་བ་བརྒྱབ་ནས་འབད་བརྩོན་བྱས་པ་རེད། ད་ཆ་དེའི་རིམ་པ་བརྒལ་ནས་སློབ་སྦྱོང་སྤུས་དག་པོ་ཡོང་རྒྱུའི་བསམ་བློ་གཏོང་དགོས། བོད་པའི་ཕ་མ་དེ་ཙམ་གྱི་སློབ་སྦྱོང་མེད་པ་ཚོས། ཕྲུ་གུས་ཡི་གེ་འབྲི་ཀློག་ཤེས་པ་ཙམ་དང་ཕྱི་རྒྱལ་གྱི་སྐད་ཡིག་འབྲི་ཀློག་འཕེར་ཙམ་བྱུང་ན། ཕྲུ་གུར་ཤེས་ཡོན་ཡོད་སྙམ་པའི་བསམ་ཚུལ་ཡོང་སྲིད་ཀྱང་། དེ་ལྟ་བུས་འགྲིག་ཐབས་མེད། དཔེར་ན། ང་རང་ཚོ་བོད་པར་ཆ་བཞག་ནའང་། བོད་ཡིག་འབྲི་ཀློག་ཤེས་པ་ཙམ་གྱིས་བོད་པའི་ཤེས་ཡོན་ཡོད་པར་ཆ་འཇོག་བྱེད་ཀྱི་མ་རེད། དེ་བཞིན་དེང་དུས་ཀྱི་ཤེས་ཡོན་ཡང་ཚད་ལོངས་པ་ཞིག་ཡོད་དགོས། སོ་སོས་མ་ཐུབ་ན་དེ་ག་ཡིན་པ་ལས། ཐུབ་ན་རིགས་གཅིག་རྐང་འཛིན་ཐོན་ཐུབ་པ་བྱེད་རྒྱུ་འདི་གལ་ཆེན་པོ་རེད། ང་རང་ཚོ་བཙན་བྱོལ་བའི་ནང་ལ་ཡང་ཕན་ཐོགས་ཆེན་པོ་ཡོང་གི་རེད་ལ། མ་འོངས་པར་གཞིས་བྱེས་མཉམ་འཛོམས་བྱུང་བའི་མཚམས་ལ་ཡང་ཕན་ཐོགས་ཆེན་པོ་ཡོང་གི་རེད། དེ་བཞིན་ཕྱི་རྒྱལ་ཁག་ལ་འགྲོ་མཁན་ཚོ་ཡང་ཤེས་ཡོན་ཡག་པོ་མེད་ན་དཀའ་ངལ་ཆེན་པོ་ཡོད། མ་གཞི་དེང་སང་རྒྱ་གར་གཞིས་ཆགས་ཀྱིས་ཡིད་མ་ཚིམ་པར་ཨ་མི་རི་ཀར་འགྲོ་གི་ཡིན་ཞེས་ཤོར་ཤོར་བྱེད་ཀྱི་ཡོད། བོད་པ་རྫུན་མ་ཡང་ཐོན་ཡོང་གི་ཡོད། མ་གཞི་ཨ་མི་རི་ཀར་སླེབས་ཟིན་པ་ཁ་ཤས་ཡག་པོ་འདུག་རྒྱ་གར་དང་བལ་ཡུལ་ནང་སྡོད་པའི་སྐབས་ལ་དེ་ཙམ་གྱི་སེམས་ཤུགས་དང་། མི་རིགས་ཀྱི་ལྟ་བ་མེད་མཁན་ཞིག་ལ་ཕྱི་རྒྱལ་དུ་སླེབས་རྗེས་གཞི་ནས་སོ་སོའི་མི་རིགས་ཀྱི་ལྟ་བ་དང་སེམས་ཤུགས་ཤིག་སླེབས་ཀྱི་འདུག་ཡིན་ནའང་རྒྱ་གར་ལ་ཡོད་པའི་བོད་མི་འདི་དག་ང་ཚོ་རྩ་བའི་རྟེན་གཞི་ཆགས་ཡོད། རྩ་བ་འདི་ཡག་པོ་འཛིན་རྒྱུར་ང་ཚོ་ཚང་མས་འགན་འཁྱེར་དགོས་པ་ལས། འདི་འཕྲལ་སེལ་ལྟ་བུ་དང་། འདི་ལས་ལྷག་ཙམ་ཅིག་ལ་འཕུར་རྒྱུ་བྱུང་ན། འཕུར་ཆོག་ཆོག་བྱས་ནས་བསྡད་ན་ནོར་འཁྲུལ་རེད། ང་ཚོར་སློབ་གྲྭ་ཐོན་ཐུབ་པ་མང་པོ་ཡོད་ཀྱང་རིགས་གཅིག་རྐང་འཛིན་གྱི་ཐོག་ནས་ནུས་པ་ཐོན་ཐུབ་མཁན་ཉུང་ཉུང་རེད། རྒྱ་གར་ནང་ལ་ལས་ཀ་འགྲིག་ཙམ་བྱེད་མཁན་དེ་དག་ཀྱང་ཕྱི་རྒྱལ་དུ་ཟ་ཁང་གི་གཡོག་པོ་རྒྱུགས་ནས་སྡོད་ཀྱི་ཡོད། གང་ལྟར་སྤྱི་ཚོགས་དེ་དག་གི་ནང་དུ་སོ་སོ་རིགས་གཅིག་རྐང་འཛིན་གྱི་གནས་ཚད་མེད་ན། ལས་ཀ་བཟང་བ་ཐོབ་མ་ཐུབ་པ་དེ་ལྟ་བུའི་དཀའ་ངལ་འདུག་ཕྱོགས་གང་དུ་བལྟས་ན་ཡང་ཤེས་ཡོན་ཚད་མཐོ་པོ་ཞིག་དང་རང་རྐྱ་འཕེར་བ་དགོས་པ་འདི་ཤིན་ཏུ་གལ་ཆེན་པོ་འདུག་སྤྱི་ལོ་1999ཟླ་བ་10པའི་ཚེས་4ཉིན་ཧུན་སུར་རབ་རྒྱས་གླིང་རྒྱུད་སྨད་གྲྭ་ཚང་དུ་སེར་སྐྱ་མང་ཚོགས་ལ་སྩལ་བའི་བཀའ་སློབ། 107། དབུ་མའི་ལམ་བཟང་དང་མ་འོངས་པའི་བོད་གསར། དབུ་མའི་ལམ་གྱི་དགོས་པ་རྒྱུ་མཚན་གཞན་གཅིག་ལ། མ་འོངས་པར་ང་ཚོའི་བོད་ལ་ཆོས་དང་རིག་གཞུང་ཕྱུག་པོ་ཡོད་པས་ཆོག་ཤེས་ཏེ། ལུང་པ་སྐྱོ་པོ་བྱས་ནས་བསྡད་ན་འགྲིག་ཐབས་མེད། ལུང་པ་ཡར་རྒྱས་འགྲོ་དགོས། ང་རང་ཚོ་གཞིས་བྱེས་མཉམ་འཛོམས་བྱུང་བའི་མཚམས་ལ་བོད་ཀྱི་ཞིང་པ་དང་འབྲོག་པའི་མི་ཚེ་སྐྱེལ་སྟངས་དེ་སྔ་ནང་བཞིན་ཡི་གེ་སྣ་གཅིག་མ་ཤེས་པར་སྡོད་མཁན་དེ་ལྟར་རྩ་བ་ནས་ཡོང་གི་མ་རེད། གང་ལྟར་མ་འོངས་པའི་བོད་འདི་དེང་དུས་དང་མཐུན་པའི་ལུང་པ་ཞིག་བཟོ་དགོས། དངོས་པོ་ཡར་རྒྱས་འགྲོ་དགོས་ལ། དངོས་པོ་ཡར་རྒྱས་འགྲོ་བ་ལ་རྒྱ་ནག་རྒྱལ་ཁབ་དང་སྐྱིད་སྡུག་མཉམ་དུ་བསྡད་ན་ཁེ་ཕན་ཡོད། དེ་ཡང་རྒྱ་ནག་ནང་ཆབ་སྲིད་ཀྱི་འགྱུར་བ་ཡག་པོ་ཕྱིན། རྒྱ་ནག་གཞུང་གིས་བོད་པར་ལྟ་སྟངས་དེ་བོད་པའི་ཐོབ་ཐང་ཁག་ལ་ངོས་འཛིན་བྱས། སྔར་མའོ་ཙེ་ཏུང་ཡོད་པའི་སྐབས་ལ་ཡང་བོད་ལ་རྒྱ་ནག་གི་ཞིང་ཆེན་གཅིག་མཚུངས་སུ་ལྟ་གི་མེད་ཅེས་བཤད་ཡོད། དེ་བཞིན་ཀྲའོ་ཨེན་ལན་གྱིས་པཎྜི་ཏ་ནེ་རུར་རྒྱ་ནག་དབུས་གཞུང་གིས་བོད་དེ་རྒྱ་ནག་གི་ཞིང་ཆེན་ཞིག་ལ་ངོས་འཛིན་བྱེད་ཀྱི་མེད། བོད་ཀྱི་གནས་སྟངས་དེ་དམིགས་བསལ་ཅན་ཞིག་ལ་ངོས་འཛིན་བྱེད་ཀྱི་ཡོད། ཅེས་བཤད་ཡོད། ང་རང་ཚོའི་བོད་རིགས་ནང་ནས་ང་ཕོད་ཀྱིས་ངོས་ལ་འདི་ལྟར་གསུངས་མྱོང་། ད་ཆ་བོད་རྒྱ་ནག་གི་ཆ་ཤས་ལ་ཕྱིན་པ་རེད། ཡིན་ན་ཡང་ཆ་ཤས་ལ་འགྲོ་སྟངས་དེ་དབུས་གཞུང་དང་། ས་གནས་གཞུང་གི་དབར་གྲོས་མཐུན་བཞག་ནས་ཕྱིན་པ་རེད། རྒྱ་ནག་གི་ཞིང་ཆེན་གཞན་དག་དང་དབུས་གཞུང་གི་དབར་གྲོས་མཐུན་བཞག་པ་གཅིག་ཀྱང་མེད། དེ་ལྟར་ཡིན་སྟབས་བོད་ཀྱི་གནས་ཚུལ་དེ་ དམིགས་བསལ་ཅན་ཞིག་རེད་ཅེས་ང་ཕོད་ཀྱིས་གསུང་གི་ཡོད། རྒྱ་ནག་དབུས་གཞུང་གིས་བོད་པའི་ཆབ་སྲིད་ཀྱི་ཐོག་ལ་དམིགས་བསལ་གྱི་གནས་ཚུལ་ཡིན་པ་ངོས་འཛིན་དང་། དེ་ལ་ཆ་འཇོག་དང་འབྲེལ་བའི་ལྟ་སྟངས་ཡག་པོ་ཞིག་བྱུང་ན། ང་ཚོའི་དཔལ་འབྱོར་ཡར་རྒྱས་གཏོང་རྒྱུ་སོགས་ཀྱི་ཐོག་ལ་ཕན་གྱི་རེད་བསམ་གྱི་འདུག་གང་ལྟར་རྒྱ་ནག་ལ་ཡང་ཁེ་ཕན་ཡོད་པ། ང་ཚོ་བོད་པ་ལ་ཡང་ཁེ་ཕན་ཡོད་པ་ཞིག་ཡོང་ཐུབ་ཀྱི་རེད་བསམ་ནས། ངོས་ཀྱིས་དབུ་མའི་ལམ་ལ་འབད་བརྩོན་བྱེད་པའི་གནད་དོན་དེ་ཡིན། སྤྱི་ཡོངས་ཀྱི་གནས་ཚུལ་དེ་ལྟ་བུ་ཞིག་རེད། ཕྱི་ལོ་1999་ཟླ་བ་10་པའི་ཚེས་7་ཉིན་ཧུན་སུར་རབ་རྒྱས་གླིང་དུ་སེར་སྐྱ་མང་ཚོགས་ལ་སྩལ་བའི་བཀའ་སློབ། 108། བསམ་བློའི་འཁྱེར་སོ་དང་ཐུན་མིན་གྱི་ཁྱད་ཆོས། ང་ཚོས་བོད་ཀྱི་སྤྱི་དོན་རང་དབང་གི་དོན་ལ་འཐབ་རྩོད་བྱས་པ་འདི། སངས་རྒྱས་ཀྱི་བསྟན་པ་དང་ཟུང་དུ་འབྲེལ་བའི་གནད་དོན་ལ་བརྟེན་ནས། འདས་པའི་ལོ་40འི་རིང་འབད་རྩོལ་བྱས་པ་དང་། དེ་ཡང་ཐོག་མར་59་དང་60་ཐམ་པ་དེ་དག་གི་སྐབས་སུ། ང་ཚོའི་བསམ་བློའི་འཁྱེར་སོ་དེ་གནས་ཚུལ་སྡུག་ཤོས་ཤིག་འབྱུང་སྲིད་པའི་དབང་དུ་བཏང་ནས་གྲ་སྒྲིག་བྱེད་རྒྱུ་དང་། རེ་བ་དེ་གནས་ཚུལ་བཟང་ཤོས་ཤིག་ལ་རེ་བ་བརྒྱབ་སྟེ་ཐབས་ཤེས་བྱས་པ་རེད། ཕྱོགས་གང་ཅིའི་གནས་ཚུལ་ལ་གཞིགས་ན། བདེན་མཐའ་གསལ་ལ་ཉེ་བའི་ཕྱོགས་སུ་འགྱུར་བ་འགྲོ་དང་འགྲོ་བཞིན་པ་ཡིན་ན་ཡང་། ད་དུང་མུ་མཐུད་ནས་ང་རང་ཚོས་ལོ་ངོ་གང་ཙམ་བསྡད་དགོས་པ་བྱུང་རུང་། བོད་མི་རིགས་ཀྱི་རྣམ་པ་མ་ཡལ་བ་ཞིག་དང་། བོད་རང་གི་ཁྱད་ཆོས་ཐུན་མོང་མ་ཡིན་པ་འདི་དག་མི་རབས་ནས་མི་རབས་རྒྱུན་འཛིན་ཐུབ་པར་ཙམ་དུ་མ་ཟད། འཛམ་བུ་གླིང་འདིའི་སྒང་ལ་དེང་སང་བོད་ཀྱི་ཆོས་དང་རིག་གཞུང་ལ་དོ་སྣང་གསར་པ་ཞིག་སླེབས་ཡོང་གི་ཡོད། དེ་ལྟ་བུའི་དུས་སྐབས་འདིར་བོད་མི་བཙན་བྱོལ་བ་ཚོས་བོད་ཀྱི་ཐུན་མོང་མ་ཡིན་པའི་ཆོས་དང་རིག་གཞུང་གི་ཁྱད་ཆོས་འཛམ་བུ་གླིང་འདིའི་སྒང་ལ་མིག་དཔེ་སྟོན་ཐུབ་པ་དང་། ངོ་སྤྲོད་བྱེད་ཐུབ་པའི་གོ་སྐབས་ཇེ་བཟང་ནས་ཇེ་བཟང་དུ་འགྲོ་གི་ཡོད། དེ་ལྟ་བུའི་གནས་ཚུལ་གྱི་འོག་ལ་ང་རང་ཚོ་ཚང་མས་བོད་པའི་མི་གོ་ཆོད་པ་ཞིག་དང་། བོད་པའི་མཚན་མཐོང་ལ་རྒྱར་ཕན་པའི་ལས་དོན་བྱེད་ཐུབ་ན། དེ་ནི་ཆོས་ཀྱི་བྱ་བ་དང་། ཡ་རབས་སྤྱོད་བཟང་དང་འབྲེལ་བ་ཡོད་པས་སོ་སོ་རང་ཉིད་ཀྱི་འདི་ཕྱིའི་དོན་དག་ལ་ཤུགས་ཀྱིས་ཕན་གྱི་ཡོད། དཔེར་ན། འཚེ་བ་ཆོས་སུ་སྨྲ་བ་དང་། འཚེ་བ་དང་དུ་ལེན་མཁན་ཞིག་ཡིན་ན། བསྒྲུབ་རྒྱུ་སྤྱི་པའི་དོན་དག་སྒྲུབ་ཀྱི་ཡོད་ཀྱང་། ལས་ངན་བསགས་པའི་འབྲས་བུ་སྡུག་བསྔལ་རང་ཉིད་ཀྱིས་མྱོང་དགོས། ང་རང་ཚོས་ཡ་རབས་བྱེད་པ་དང་། བསམ་པ་བཟང་པོ་བྱེད་པ། གཅིག་གིས་གཅིག་ལ་ཐུབ་ཚོད་མི་བྱེད་པ། མགོ་སྐོར་མི་གཏོང་བ། དྲང་པོ་དྲང་བཞག་བྱེད་པ། གང་ཐུབ་ཀྱིས་གཞན་ལ་ཕན་པ་སྒྲུབ་པ་འདི་དག་ང་རང་ཚོའི་ཆོས་ཀྱི་སྙིང་པོ་ཡིན་པ་དང་། འདི་ཚོའི་གྲས་བོད་པའི་གོམས་གཤིས་དང་བོད་པའི་ཁྱད་ཆོས་ཡིན། ད་ལྟ་བར་དུ་འདས་པའི་ལོ་40འི་རིང་ལ་ང་ཚོ་ཚང་མས་དཀའ་ལས་བརྒྱབ་ནས་ཧུར་ཐག་བྱས་པ་རེད། བྱས་པའི་གྲུབ་འབྲས་ཀྱང་ང་རང་ཚོའི་མིག་གིས་མཐོང་རྒྱུ་ཡོད་པ་ཞིག་དང་། འཛམ་བུ་གླིང་འདིའི་སྒང་ལ་བོད་མི་བཙན་བྱོལ་བ་མི་མཐོང་ཆ་འཇོག་འོས་པ་ཞིག་ཆགས་ཡོད་པས། ད་དུང་ཡང་ང་རང་ཚོ་ཚང་མས་ཧུར་སྐྱེད་བྱེད་རྒྱུ་གལ་ཆེན་པོ་རེད། ཕྱི་ལོ་1999་ཟླ་བ་10་པའི་ཚེས་7་ཉིན་ཧུན་སུར་རབ་རྒྱས་གླིང་དུ་སེར་སྐྱ་མང་ཚོགས་ལ་སྩལ་བའི་བཀའ་སློབ། 109། སྟོན་པའི་ལམ་སྟོན་དང་རྟེན་འབྱུང་གི་ལྟ་གྲུབ། ང་རང་ཚོ་སངས་རྒྱས་ཀྱི་ཆོས་ཉམས་སུ་ལེན་མཁན་ཞིག་དང་། སངས་རྒྱས་ཀྱི་ཆོས་ལ་དད་པ་ཡོད་མཁན་ཞིག་ཡིན་ན། སངས་རྒྱས་ལ་སྐྱབས་སུ་མཆིའོ། ཆོས་ལ་སྐྱབས་སུ་མཆིའོ། དགེ་འདུན་ལ་སྐྱབས་སུ་མཆིའོ་ཞེས་བརྗོད་བཞིན་དུ། ལག་ལེན་གྱི་ཐོག་ཧམ་པ་བཤད། ཐུབ་ཚོད་བཤད། མགོ་བདེ་དྲན་འཕྲུལ། རྒྱབ་མདུན་ངོ་ལྐོག་མི་མཚུངས་པ་དེ་ལྟར་བྱས་ན། ཁ་ནས་སྐྱབས་འགྲོ་བཏོན་པ་དེ་རྫུན་རང་རེད། སངས་རྒྱས་ཆོས་དང་དགེ་འདུན་ལ་སྙིང་ཐག་ནས་སྐྱབས་གནས་སུ་བསྟེན་གྱི་ཡོད་ན། ལག་ལེན་གྱི་ཐོག་ནས་སངས་རྒྱས་ཀྱི་དགོངས་པ་དང་མཐུན་ཞིང་། སངས་རྒྱས་ཀྱི་དགོངས་པ་དང་མི་འགལ་བ་བྱེད་རྒྱུ་དེ་གལ་ཆེན་པོ་ཡིན། དཔེར་ན། ང་རང་ཚོ་མི་ཕལ་པ་ཕན་ཚུན་དགའ་པོ་ཉེ་པོ་ཡིན་ན། དགའ་ཉེའི་མི་དེའི་ངོ་ལ་བལྟས་ཏེ་སྤྱོད་ལམ་དེ་དང་བསྟུན་དགོས་པ་སྤྱིར་བཏང་གི་འགྲོ་སྟངས་ཤིག་རེད། དེས་ན། སྟོན་པ་བཀའ་དྲིན་ཅན་མཉམ་མེད་ཤཱཀྱ་སེང་གེ་ཐབས་མཁས་ལ་ཐུགས་རྗེ་ཆེན་པོ་དང་ལྡན་པ། དེ་ལ་སྙིང་ནས་དད་པ་དང་མོས་པ་ཡོད་མཁན་ཞིག་ཡིན་ན། དེའི་བཀའ་དྲིན་ཤེས་པ་བྱས། བཀའ་དེ་དང་བསྟུན་ནས་ཉམས་སུ་ལེན་དགོས། དེའི་བཀའ་སྤྱོད་པ་འཚེ་བ་མེད་པ་འདིའི་ཐོག་ནས་དུས་རྟག་ཏུ་དྲང་པོ་བྱས། གཉོམ་ཆུང་བྱས། གཞན་ལ་གནོད་པ་མི་སྐྱེལ་བ། ཡ་རབས་སྤྱོད་བཟང་བྱེད་དགོས། ལྟ་བ་རྟེན་འབྱུང་གི་ཡ་རབས་བྱེད་དགོས་པ་དང་། བློ་ཞུམ་མི་དགོས་པའི་རྒྱུ་མཚན་ཤོད་ཀྱི་ཡོད། བློ་གུ་ཡངས་པོ་དང་རྒྱ་ཆེན་པོ་བཟོ་གི་ཡོད། དཔེར་ན། ང་རང་ཚོར་ལྟོ་གོས་ཀྱི་དཀའ་ངལ་དང་། མི་ཤི་རྐྱེན་ཆག་ལྟ་བུའི་དཀའ་ངལ་ཞིག་བྱུང་ན། དཀའ་ངལ་དེ་གཅིག་པུར་བལྟས་ཏེ་བསྡད་ན་སེམས་ཁྲལ་ཇེ་ཆེར་འགྲོ་རྒྱུ་རེད། དཀའ་ངལ་འདི་རྟེན་འབྱུང་རེད། རྒྱུ་དང་རྐྱེན་མང་པོ་ཞིག་ལ་བརྟེན་ནས་བྱུང་བ་རེད། རང་ལ་ཡག་པོ་ཅིག་བྱུང་ན་ཡང་རྒྱུ་རྐྱེན་དུ་མ་ལ་བརྟེན་ནས་བྱུང་བ་རེད། ཡག་པོ་རེད། འོན་ཀྱང་དེ་ཙམ་གྱིས་ཞེན་ཆགས་བྱེད་རིན་མེད་པ་ལྟ་བུ་དང་། ཡང་སྡུག་པ་ཅིག་བྱུང་ན་ཡང་ རྒྱུ་རྐྱེན་སྣ་ཚོགས་ཀྱི་ཐོག་ནས་བྱུང་བ་དང་། མཐར་གཏུགས་ན་སོ་སོའི་བྱེད་ལས་དང་འབྲེལ་བ་ཡོད་པས། མ་འགྲིག་པ་མ་འཐུས་པ་ཚང་མའི་ལས་ཁག་གཞན་ལ་དཀྲི་ས་མེད་པ་ཞིག་ཆགས་ཀྱི་ཡོད། རྟེན་འབྱུང་གི་ལྟ་བ་འདིས་གནས་ཚུལ་གང་དང་གང་ཡིན་རུང་དེ་རྒྱུ་རྐྱེན་གྱི་གཞན་དབང་ལ་བརྟེན་ནས་བྱུང་བར་ཤོད་ཀྱི་ཡོད། དེས་བསམ་བློའི་ནང་ལ་དགའ་སྡུག་ཆེན་པོའི་འཁྲུག་རྐྱེན་མི་ཡོང་བར་ཕན་ཐོགས་ཆེན་པོ་ཡོད། རབ་ལ་གཞན་ལ་ཕན་བཏགས་དགོས། གལ་ཏེ་ཕན་བཏགས་མ་ཐུབ་ཀྱང་གཞན་ལ་གནོད་པ་མི་བྱེད་པ་འདི་སངས་རྒྱས་ཀྱི་ཆོས་ཀྱི་སྙིང་པོ་རེད། དེ་ཡིན་པའི་རྒྱུ་མཚན་རྟེན་འབྱུང་གི་ལྟ་བའི་ཐོག་ནས་འགྲེལ་བཤད་རྒྱག་གི་ཡོད། འདི་ཁྱེད་རང་ཚོ་ཚང་མའི་སེམས་ལ་ངེས་པ་བྱེད་དགོས། སངས་རྒྱས་ཀྱི་ཆོས་ལ་དད་པ་ཡོད་ན་དེ་ཤེས་དགོས་ལ། དེ་དག་ལ་སློབ་སྦྱོང་ཡང་བྱེད་དགོས། སྤྱི་ལོ་1999ཟླ་བ་10པའི་ཚེས་7ཉིན་ཧུན་སུར་རབ་རྒྱས་གླིང་སེར་སྐྱ་མང་ཚོགས་ལ་སྩལ་བའི་བཀའ་སློབ། 110། ནང་ཆོས་ལ་སློབ་སྦྱོང་དང་བུ་ཕྲུག་ལ་ལམ་སྟོན། དེ་སྔ་བོད་ནང་གི་གོམས་གཤིས་ལ་སངས་རྒྱས་ཀྱི་ཆོས་སློབ་སྦྱོང་བྱེད་མཁན་བཤད་གྲྭ་ཚོའི་ནང་གི་གྲྭ་པ་ཡིན་པ་ལས། སྤྱིར་བཏང་གྲྭ་པ་བྱིངས་ནས་འདོན་ཁ་ཁྲལ་ཤེས་ན་འགྲིག་པ་ལྟ་བུ་དང་། མི་མང་ནང་དུ་ཆོས་ཀྱི་སློབ་སྦྱོང་བྱེད་རྒྱུའི་འབྲེལ་བ་གང་ཡང་མེད་པ་ལྟ་བུ་ཞིག་མཐོང་གི་ཡོད། འདི་དག་ང་ཚོས་ནོར་བ་རེད། ང་རང་ཚོ་རྒྱ་གར་ནང་བཙན་བྱོལ་བ་ཆགས་སྐབས་ན་གཞོན་ཚང་མས་སློབ་གྲྭ་འགྲིམ་དགོས་ལ། མི་ཚང་མས་སློབ་སྦྱོང་བྱེད་དགོས་ཞེས་བཤད་པ་ལྟར། ང་རང་ཚོ་ཚང་མས་སངས་རྒྱས་ཀྱི་ཆོས་སློབ་དགོས་པ་དང་ཤེས་དགོས་པ་ཞིག་རེད། ལྷག་དོན་ཁྱིམ་ཚང་སོ་སོའི་ནང་གི་ཕ་མ་ཚོས་ཐུབ་ན། རྒས་དུས་ལ་མ་ལྟོས་པར་སངས་རྒྱས་ཀྱི་ཆོས་ཀྱི་གོ་དོན་རགས་རིམ་རྟོགས་ཐུབ་ཚེ། ཞོགས་པ་ཡར་ལངས་ནས་སྐྱབས་འགྲོ་འདོན་པ་དང་ཡོན་ཆབ་འབུལ་བ། མཆོད་མེ་འབུལ་བ། སྤོས་འབུལ་བ་སོགས་བྱེད་སྐབས། བུ་ཕྲུག་རྣམས་ལ་དེ་དག་གི་དགོས་པ་དང་རྒྱུ་མཚན་གང་ཡིན་པ་དང་། སངས་རྒྱས་དཀོན་མཆོག་གང་འདྲ་ཞིག་ཡིན་པ། འཕགས་པ་སྤྱན་རས་གཟིགས་གང་འདྲ་ཞིག་ཡིན་པ་སོགས་འགྲེལ་བཤད་རྒྱག་ཐུབ་ན། ཕྲུ་གུའི་བསམ་བློའི་ནང་ལ་རང་ཤུགས་ཀྱིས་ངེས་ཐུབ་པ་དང་། བུ་ཕྲུག་ཚོར་ཡང་དོ་སྣང་སླེབས་ཐུབ་པ་ཡོང་གི་རེད། ཕྲུ་གུའི་བསམ་བློའི་ནང་སྟོན་པ་བཀའ་དྲིན་ཅན་གྱི་སྐུ་བརྙན་དང་སྟོན་པ་ཡེ་ཤུ། དེ་བཞིན་ཁྱབ་འཇུག་དང་དབང་ཕྱུག་ལ་སོགས་པའི་སྐུ་བརྙན་གྱི་མདུན་དུ་མཆོད་མེ་ཕུལ་བ་དང་། སྤོས་ཕུལ་བ་ལ་ཁྱད་པར་འབྱེད་མ་ཤེས་ན་ཧ་ཅང་སྐྱོ་པོ་རེད། ཁྱིམ་ཚང་ཚོ་སོ་སོའི་ནང་གི་ཕ་མ་ཚོས་སངས་རྒྱས་ཀྱི་ཆོས་ཀྱི་གནད་དོན་དང་འཛམ་གླིང་ནང་ཆོས་ལུགས་གཞན་དག་མང་པོ་ཡོད་པ་དེ་དག་གིས་ཀྱང་རང་རང་སོ་སོའི་གདུལ་བྱར་ཕན་གྱི་ཡོད་པ། སངས་རྒྱས་ཀྱི་ཆོས་དང་ཆོས་ལུགས་གཞན་དག་མི་འདྲ་བའི་ཁྱད་པར་གང་ཡོད་པ་བཅས་ངེས་པར་དུ་ཤེས་དགོས། ཕྱི་ལོ་1999ཟླ་བ་10པའི་ཚེས་7ཉིན་ཧུན་སུར་རབ་རྒྱས་གླིང་དུ་སེར་སྐྱ་མང་ཚོགས་ལ་སྩལ་བའི་བཀའ་སློབ།